རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་ལ་རྟུལ་པོས་རྟོགས་པར་བཤད། ཅེས་པའི་སྐབས་སུ་ངག་དོན་ལ་དཔྱད་པ། འདིར་བསྟན་རྣོ་རྟུལ་གྱི་མཚན་གཞི་ངོས་བཟུང་བ་དང་རྩ་བའི་ས་བཅད་གཉིས་ཡོད་པའི་ནང་ནས་གཉིས་པ་ལ་གཞན་ལུགས་དགག་པ། རང་ལུགས་བཞག་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་གཉིས་པ་རང་ལུགས་བཞག་པའི་སྐབས་སུ། རིགས་མ་ངེས་པ་ནི་ཟེར། ད་རིགས་མ་ངེས་པ་ཟེར་འགྲེལ་བ་རྒྱག་གི་ཡོད་རེད། རིགས་མ་ངེས་པ་ཟེར་རྒྱུ་དེ་ནི། རྐྱེན་གྱི་དབང་གིས་ཟེར་དུས་རྐྱེན། དགེ་བའི་བཤེས་གཉེན་ལ་སོགས་པ་རྣམས་ཀྱི་རྐྱེན་གྱི་དབང་གིས། ཉན་ཐོས་ཀྱི་ཐེག་པ་ལ་ཡང་འཇུག་རུང་། རང་རྒྱལ་གྱི་ཐེག་པ་ལ་ཡང་འཇུག་རུང་། དེ་ནི་ཐེག་ཆེན་གྱི་ཐེག་པ་ལ་ཡང་འཇུག་རུང་ཟེར། འདི་ལ་བས་ལ་ཐེག་པ་གསུམ་གང་རུང་དུ་འཇུག་རུང་ཞིང་། ད་མདོར་ན་རིགས་མ་ངེས་པ་ཟེར་རྒྱུ་དེ། རྐྱེན་འཕྲད་པའི་རྐྱེན་བྱས་ནས་ཁ་ཤས་རིགས་མ་ངེས་པ་ཡིན་ན་ཡང་ཉན་ཐོས་ཀྱི་ཐེག་པ་ལ་འཇུག་སྲིད་པ། ཡང་ཁ་ཤས་རིགས་མང་ཁ་ཤས་རྐྱེན་དགེ་བའི་བཤེས་གཉེན་ལ་སོགས་པ་རྣམས་ཀྱི་རྐྱེན་གྱིས་རང་རྒྱལ་གྱི་ཐེག་པ་ལ་ཡང་འཇུག་སྲིད་པ། ཁ་ཤས་ཐེག་ཆེན་གྱི་ཐེག་པ་ལ་ཡང་འཇུག་སྲིད་པ་རེད་ཟེར་བ། བྱས་ཙང་རིགས་མ་ངེས་པ་དེ་ནི་རྐྱེན་དགེ་བའི་བཤེས་གཉེན་ལ་སོགས་པ་རྣམས་ཀྱི་དབང་གིས། དེ་ནི་ཐེག་པ་གསུམ་སྟེ་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་ཐེག་པ་གསུམ་གང་རུང་དུ་འཇུག་ཏུ་རུང་ཟེར་ན་འཇུག་སྲིད་པ་རེད་ཟེར་བ་རེད། ཞུགས་ནས་ཀྱང་ཟེར་ན་དེ་ནི་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་ཐེག་པ་གསུམ་པོ་གང་རུང་ལ་ཞུགས་སོང་ན། ཡང་བསྐྱར་དེ་ནི་རྐྱེན་དགེ་བའི་བཤེས་གཉེན་ལ་སོགས་པ་རྐྱེན་གྱི་དབང་གིས་ཐེག་པ་གཞན་ལ་འགྱུར་རུང་གི་རེད། དཔེར་ན་དང་པོ་རིགས་མ་ངེས་པ་དེ་ཚོ་དང་པོ་ཉན་ཐོས་ཀྱི་དགེ་བའི་བཤེས་གཉེན་དབང་གིས་ཉན་ཐོས་ཀྱི་ལམ་ལ་ཞུགས། ཞུགས་ཚར་ནས་ཡང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དབང་གིས་ཐེག་པ་གཞན་ཐེག་ཆེན་ལ་འགྱུར་རུང་བ་ལྟ་བུ། ཡང་ན་རིགས་མ་ངེས་པ་དེ་ཚོ་དང་པོ་རྐྱེན་ཐེག་ཆེན་གྱི་དགེ་བའི་བཤེས་གཉེན་འཕྲད། ཐེག་པ་ཆེན་པོའི་ལམ་ལ་ཞུགས། ཨ་ནི་རྗེས་སུ་ཐེག་ཆེན་ལ་ཞུགས་ཚར་ནས་ཡང་རྐྱེན་དགེ་བའི་བཤེས་གཉེན་ཐེག་དམན་གྱི་དགེ་བའི་བཤེས་གཉེན་འཕྲད་འགྲོ་དུས་ཐེག་དམན་ལ་འགྱུར་དུ་རུང་བ་དེ་འདྲ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་རིགས་མ་ངེས་པ་དེ་ནི་རྐྱེན་དགེ་བའི་བཤེས་གཉེན་ལ་སོགས་པ་རྣམས་ཀྱི་དབང་གིས་དང་པོ་ཉན་ཐོས་ཀྱི་ཐེག་པ་རང་རྒྱལ་གྱི་ཐེག་པ་ཐེག་ཆེན་གྱི་ཐེག་པ་སྟེ་ཐེག་པ་གསུམ་པོ་གང་རུང་དུ་འཇུག་ཏུ་རུང་ཞིང་། ཐེག་པ་གསུམ་པོ་གང་རུང་དུ་ཞུགས་ནས་ཀྱང་ཡང་རྐྱེན་དགེ་བའི་བཤེས་གཉེན་ལ་སོགས་པ་རྣམས་ཀྱི་དབང་གིས། དེ་ནི་སྔར་གྱི་ཐེག་པ་དེ་དང་མ་འདྲ་བ་ཐེག་པ་གཞན་གསར་བ་ལ་འགྱུར་དུ་རུང་གི་རེད་ཟེར་བ་རེད། དེ་ལ་དབྱེ་ན་ཟེར་ན་རྐྱེན་དབང་གིས་ཐེག་པ་གཞན་དུ་འགྱུར་དུ་རུང་བ་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན་ད་དྲུག་ཙམ་ཅིག་བཤད་པ་རེད་ཟེར་བ་རེད། རྐྱེན་དབང་གིས་རིགས་མ་ངེས་པ་དེ། རིགས་མ་ངེས་པ་དེ་རྐྱེན་དགེ་བའི་བཤེས་གཉེན་ལ་སོགས་པ་རྣམས་དབང་གིས་དང་པོ་ཉན་ཐོས་ཀྱི་ཐེག་པར་ཞུགས། ཨ་ནི་ཞུགས་ནས་ཁ་ཤས་ཀྱིས་ཉན་ཐོས་དེའི་བྱང་ཆུབ་ཐོབ་ངེས་པ་གཅིག་ཡོང་གི་རེད། ཡང་ན་དེ་ནི་རིགས་མ་ངེས་པ་དེ་ཚོ་དང་པོ་རྐྱེན་དགེ་བའི་བཤེས་གཉེན་ལ་སོགས་པ་རྣམས་དབང་གིས་ཉན་ཐོས་ཀྱི་ཐེག་པ་ལ་ཞུགས། ཉན་ཐོས་ཀྱི་ཐེག་པ་ལ་ཞུགས་ཚར་ནས་ཡང་རྐྱེན་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ལ་སོགས་པ་རྣམས་རྐྱེན་བྱས་ནས་དེའི་ལམ་ལས་ལོག་ཟེར་ན་ཉན་ཐོས་དེའི་ལམ་ལས་ལོག་ཟེར་བ་རེད། ཉན་ཐོས་དེའི་ལམ་ལས་ལོག་ཟེར་ན་ཉན་ཐོས་ཀྱི་ལམ་དེ་ཕར་གཡུགས་ནས་ཐེག་པ་གཞན་ཐེག་པ་ཆེན་པོ་ལྟ་བུ་ལ་འགྱུར་རུང་བ་གཅིག་དང་གཉིས་ཡོད་ཟེར་བ་རེད། ད་འདི་དེ་ནས་ས་བཅད་དང་པོའི་དབང་དུ་བྱས་ནས་རྐྱེན་དབང་གིས་ཉན་ཐོས་ཐེག་པར་ཞུགས་ནས་ཟེར་དེ་ལ་གཉིས་ཡོད་པ་བཤད་པ། དེ་བཞིན་དུ་རང་རྒྱལ་ལ་གཉིས་ཟེར་དུས། ཨ་ནི་རྐྱེན་དགེ་བའི་བཤེས་གཉེན་ལ་སོགས་པ་རྣམས་ཀྱིས་རྐྱེན་བྱས་ནས། དང་པོ་དེ་ནས་རང་རྒྱལ་གྱི་ཐེག་པ་ལ་ཞུགས་ནས་ཞུགས་པ་ལྟར་དུ་རང་རྒྱལ་གྱི་བྱང་ཆུབ་ཐོབ་ངེས་པ་གཅིག་ཡང་ཡོད་རེད་ཟེར་བ་རེད། གཅིག་བཤད་པ་རེད། ད་ནང་བཞིན་དང་པོ་རྐྱེན་དགེ་བའི་བཤེས་གཉེན་དབང་གིས་རང་རྒྱལ་གྱི་ཐེག་པ་ལ་ཞུགས། རང་རྒྱལ་གྱི་ཐེག་པ་ལ་ཞུགས་ཚར་ནས། ཡང་བསྐྱར་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དབང་གིས་སྔར་གྱི་རང་རྒྱལ་གྱི་ལམ་དེ་ཕར་བཞག་ནས་ཐེག་པ་གཞན་གསར་པ་ཐེག་ཆེན་ལྟ་བུ་ལ་འགྱུར་དུ་རུང་བ་གཅིག་དང་གཉིས་ཡོད་ཟེར་བ་རེད། ད་གཉིས་ཆགས་པ་རེད། དེ་བཞིན་དུ་ཐེག་ཆེན་ལ་ཡང་གཉིས་ཡོད་པར་ཤེས་པར་བྱའོ་ཟེར། ཐེག་ཆེན་ལ་ཡང་དེ་ནང་བཞིན་ཡོད་རེད་ཟེར་བ་རེད། ད་དེ་ནས་རིགས་མ་ངེས་པ་དེ། དང་པོར་རྐྱེན་གྱི་དབང་གིས་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་དབང་གིས་ཐེག་པ་ཆེན་པོའི་ལམ་དུ་ཞུགས། ཞུགས་པ་ལྟར་དུ་ཐེག་ཆེན་གྱི་བྱང་ཆུབ་ཐོབ་ངེས་པ་གཅིག། ཡང་དེ་ནས་དང་པོ་རྐྱེན་ཐེག་ཆེན་གྱི་དགེ་བའི་བཤེས་གཉེན་དབང་གིས་ཐེག་པ་ཆེན་པོའི་ལམ་ལ་ཞུགས། ཞུགས་ན་ཡང་ རྐྱེན་ཐེག་དམན་གྱི་དགེ་བའི་བཤེས་གཉེན་ལ་སོགས་པའི་རྐྱེན་གྱིས་ཨ་ནི་ཐེག་པ་ཆེན་པོའི་ལམ་དེ་བཞག་ནས་ཐེག་དམན་ལ་དེ་ནས་འགྱུར་དུ་རུང་བ་ལྟ་བུ་ཡོད་པ་གཉིས་ཡོད་པ་ཤེས་པར་བྱའོ་ཟེར་བ་རེད། ད་མདོར་ན་ཟེར་དུས་འདི་མ་དག་པར་མདོར་ན་རོ་ཆད་ས་དེ་ར་རེད། མདོར་བསྡུས་ན་ཨ་ནི་ལམ་མ་ཞུགས་ལ་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་རིགས་ངེས་པ་གསུམ་བྱས། ཨ་ནི་རིགས་མ་ངེས་པ་ལ་གོང་དུ་བཤད་པ་ལྟར་དུ་དྲུག་བྱས་བསྡོམས་པས་དགུ་ཡོད་རེད་ཟེར་བ་རེད། དེ་ལྟར་ལམ་མ་ཞུགས་སྐད་ཆ་བཤད་པ་རེད། ལམ་ཞུགས་ལ་ཉན་ཐོས་ཀྱི་དེ་ནི་ལམ་ཞུགས། རང་རྒྱལ་གྱི་ལམ་ཞུགས། ཐེག་ཆེན་གྱི་ལམ་ཞུགས་གསུམ་ཡོད་ཅིང་། དེ་ནས་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་ལམ་ཞུགས་གསུམ་པོ་དེ་རེ་རེ་ལ་ཡང་། དེ་ནས་ཉན་ཐོས་རང་རྒྱལ་ཐེག་ཆེན་ཏེ་རང་རང་གི་ཐེག་པ་དེར་རིགས་ངེས་པ། དཔེར་ན་དེ་ནས་རང་རྒྱལ་གྱི་ལམ་དུ་ཞུགས་ནས་རང་རྒྱལ་གྱི་ཐེག་པ་དེར་རིགས་ངེས་པ། ཨ་ནི་ཉན་ཐོས་ཀྱི་ཐེག་པ་དེར་ཞུགས་ནས་ཉན་ཐོས་ཀྱི་ཐེག་པ་དེར་རིགས་ངེས་པ། ཐེག་ཆེན་གྱི་ཐེག་པ་དེར་ཞུགས་ནས་ཐེག་ཆེན་གྱི་ཐེག་པ་དེར་རིགས་ངེས་པ་ཟེར་ན། ཨ་ནི་རིགས་ངེས་པ་གསུམ་ཡོང་གི་རེད་ཟེར་བ་རེད། བྱས་ཙང་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་ལམ་ཞུགས་དེ་རེ་རེ་ལ་ཡང་ཉན་ཐོས་དང་རང་རྒྱལ་དང་ཐེག་ཆེན་ཏེ་རང་རང་གི་ཐེག་པ་དེ་དང་དེར་རིགས་ངེས་པ་ཡོང་གི་རེད་ཟེར་བ་རེད། ཡང་ད་རིགས་ངེས་པ་གསུམ་བྱུང་བ་རེད། ཡང་ཐེག་པ་གསུམ་དེ་རེད་བ། ཡང་ལམ་ཞུགས་ཀྱི་གང་ཟག་ལ་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་ཐེག་པ་གསུམ་པོ་གང་རུང་དུ་རིགས་མ་ངེས་པ་དེའང་ཡོད་རེད། དེ་འདྲའི་གཉིས་གཉིས་ཡོད་པར་བྱའོ་ཟེར་དགོས་རེད། ད་མདོར་ན་དེ་ནས་ཉན་ཐོས་ཀྱི་ཐེག་པ་ལ་ཉན་ཐོས་ཀྱི་ལམ་ཞུགས་དེ་ལ་ཡང་རིགས་ངེས་པ་དང་མ་ངེས་པ། རང་རྒྱལ་གྱི་ལམ་ཞུགས་དེ་ལ་ཡང་རིགས་ངེས་པ་དང་མ་ངེས་པ། ཐེག་ཆེན་གྱི་ལམ་ཞུགས་དེ་ལ་ཡང་རིགས་ངེས་པ་དང་མ་ངེས་པ་ཡོད་དུས་ཨ་ནི་གཉིས་གཉིས་སུ་ཡོད་ཅིང་ཟེར་བ་རེད། ཡིན་ན་ཡང་རང་གི་ཐེག་པ་ག་རེ་ཡིན་ནའི་རེད། རང་རྒྱལ་ཡིན་ནའི་རེད། ཉན་ཐོས་ཡིན་ནའི་རེད། ཐེག་ཆེན་ཡིན་ནའི་རེད། རང་གི་ཐེག་པར་ཞུགས་ནས་ཐེག་པ་གཞན་དུ་ནི་རིགས་ངེས་པ་གཅིག་ཡོད་མ་རེད་ཟེར་བ་རེད། རང་གི་ཐེག་པ་ཉན་ཐོས་ལྟ་བུ་ལ་ཞུགས་ནས་ཐེག་པ་གཞན་རང་རྒྱལ་དང་ཐེག་ཆེན་དུ་རིགས་ངེས་པ་དེ་འདྲས་ཡོད་མ་རེད། རང་གི་ཐེག་པ་རང་རྒྱལ་ལ་ཞུགས་ནས་ཐེག་པ་གཞན་ཉན་ཐོས་དང་ཐེག་ཆེན་དུ་རིགས་ངེས་པ་དེ་འདྲས་ཡོད་མ་རེད། རང་གི་ཐེག་པ་ཐེག་ཆེན་དུ་ཞུགས་ནས་ཐེག་པ་གཞན་ཐེག་དམན་དུ་རིགས་ངེས་པ་དེ་འདྲས་ཡོད་མ་རེད་ཟེར་བ་རེད། འོ་འདི་གི་མདོར་ན། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོགས་ལ་རྟུལ་པོས་རྟོགས་དཀར་བཤད་ཅེས་པའི་སྐབས་སུ། རྣོ་རྟུལ་རྣོན་པོ་དང་རྟུལ་པོ་གི་མཚན་གཞི་ངོས་བཟུང་ཚུལ་རང་ལུགས་འདི་འདྲ་ཡིན་ཟེར་བ་རེད། ད་གསུམ་པ་རྩོད་པ་སྤོང་བ་རེད། ཁ་ཅིག་ཉན་ཐོས་སུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་ཡོད་པར་ཐལ་ཟེར་བ་རེད། ད་འདི་ཁོ་རང་གི་ལུགས་ལ་སྒྲུབ་ཀྱི་ཡོད་རེད། ཁ་ཅིག་གིས་རྩ་བའི་གི་ལག་པ་ཟིན་ས་དེ་རང་ལུགས་ཀྱི་དམ་བཅའ་རྟགས་ལ་བཀོད་པའི་ཐོག་ནས་ཁོ་རང་གི་ལུགས་སྒྲུབ་ཀྱི་ཡོད་རེད། བྱས་ཙང་ཉན་ཐོས་སུ་རིགས་ངེས་པའི་ང་རང་ཚོར་ཉན་ཐོས་སུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་ཅིག་ཁས་ལེན་གྱི་མ་རེད། ད་ཁོས་གི་ཡོད་དགོས་ས་རེད་ཟེར་གྱི་རེད། རྒྱུ་མཚན་འདི་འོག་ནས་བཤད་རེད། བྱས་ཙང་ཉན་ཐོས་སུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་ཡོད་པར་ཐལ་ཟེར་གྱི་རེད། ག་རེ་རེད་ཟེར་ན། ཉན་ཐོས་ཀྱི་མ་འོངས་པ་ན་ཉན་ཐོས་ཀྱི་ལམ་དུ་ཞུགས་ནས་ཉན་ཐོས་ཀྱི་བྱང་ཆུབ་ཐོབ་པར་ངེས་པའི་ད་ལྟ་ཐེག་ཆེན་བྱང་སེམས་ཚོགས་ལམ་པ་ཡིན་མཁན་དེ་འདྲ་ཡོད་པའི་ཕྱིར་ཟེར་ན། ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་ལ་ཁྱབ་པ་ཡོད་མ་རེད་ཟེར་རྒྱུ་རང་ལུགས་ལ་འདི་འདྲ་ཅིག་ཡོད་རེད་ཟེར་བ། ཉན་ཐོས་ཀྱི་ལམ་དུ་ཞུགས་ནས་ཉན་ཐོས་ཀྱི་བྱང་ཆུབ་ཐོབ་པར་ངེས་པའི་བྱང་སེམས་ཚོགས་ལམ་པ་ཅིག་ཡོད་རེད་དེ། ཡོད་ན་ཡང་ཉན་ཐོས་སུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ང་རང་ཚོ་གི་རང་ལུགས་འཛིན་མཚམས་འདྲ་བོ་ཅིག་ལ། ཉན་ཐོས་ཀྱི་ལམ་དུ་ཞུགས་ནས་ཉན་ཐོས་ཀྱི་བྱང་ཆུབ་ཐོབ་པར་ངེས་པའི་བྱང་སེམས་ཚོགས་ལམ་པ་ལྟ་བུ་ཅིག་ཡོད་པར་ཁས་བླངས་པ་རེད། ཡིན་ན་ཡང་འདི་ཉན་ཐོས་སུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་རེད་ལབ་ཀྱི་ཡོད་མ་རེད། བྱས་ཙང་མ་ཁྱབ་པ་རེད་ཟེར། ཁྱབ་ན་འོ་ན་ཁྱེད་རང་ལ་རྟགས་གསལ་འདི་ལ་ལན་སྤྲད་དགོས་རེད་ཟེར། འོ་ན་ཐེག་དམན་དུ་རིགས་ངེས་པའི་ལམ་མ་ཞུགས་ཀྱི་གང་ཟག་དེ། དེ་ནི་དང་པོ་ཉིད་ནས་ཐེག་པ་ཆེན་པོའི་ལམ་དུ་འཇུག་པ་ཅིག་ཡོད་པར་ཐལ། ཁྱོད་རང་གི་འདོད་པ་ལ་ཐེག་དམན་དུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་ཡོད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ། འདོད་ན་ཟེར་དུས་ཐེག་དམན་དུ་རིགས་ངེས་པའི་ལམ་མ་ཞུགས་ཀྱི་གང་ཟག་དེ་དང་པོ་ཉིད་ནས་ཐེག་ཆེན་གྱི་ལམ་དུ་འཇུག་པ་ཡོད་པར་ཐལ་ཟེར་ན། འདོད་དོ་ཟེར་བ་ཡིན་ན། ཨ་ནི་ཐེག་དམན་དུ་རིགས་ངེས་པའི་ལམ་མ་ཞུགས་ཀྱི་གང་ཟག་དེ་ཆོས་ཅན། ཁྱོད་རྐྱེན་དགེ་བའི་བཤེས་གཉེན་ལ་སོགས་པ་རྣམས་ཀྱི་དབང་གིས་རྐྱེན་བྱས་ནས་ཐེག་པ་གཞན་དང་གཞན་དུ་འགྱུར་རུང་བར་ཐལ་ཟེར་བ་རེད། ག་རེ་ཟེར་ན་ཆོས་ཅན། ཐེག་དམན་དུ་རིགས་ངེས་པའི་ལམ་མ་ཞུགས་ཀྱི་གང་ཟག་དེ་གང་ཞིག་ ཐེག་དམན་དུ་རིགས་ངེས་པའི་ལམ་མ་ཞུགས་ཀྱི་གང་ཟག་ཁྱོད་དང་པོ་ནས་ཐེག་ཆེན་ལམ་དུ་འཇུག་སྲིད་པ་ཅིག་ཡོད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་ཟེར་དུས་རྐྱེན་དབང་གིས་ཐེག་པ་གཞན་དུ་འགྱུར་རུང་བར་ཐལ་ཟེར་ནས་འདོད་དོ་ཟེར་བ་ཡིན་ན། ཨ་ནི་གནས་སྐབས་རིགས་ངེས་པའི་འོ་ན་ཆོས་ཅན་དེ་རེད། ཐེག་དམན་དུ་རིགས་ངེས་པའི་ལམ་མ་ཞུགས་གང་ཟག་དེ་ཆོས་ཅན། གནས་སྐབས་ཐེག་དམན་དུ་རིགས་ངེས་པའི་གང་ཟག་མ་ཡིན་པར་ཐལ། རྐྱེན་དབང་གིས་ཐེག་པ་གཞན་དུ་འགྱུར་རུང་བ་ཁྱེད་རང་གིས་འདོད་པའི་ཕྱིར་ཏེ། ཁྱོད་དང་པོ་ནས་ཐེག་ཆེན་ལམ་དུ་ཞུགས་པར་འདོད་པའི་ཕྱིར་ཏེ། ཐེག་དམན་དུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་གི་རེད་ད། དེ་རྩ་བའི་རྟགས་གསལ་འདི། ཉན་ཐོས་སུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་ཡོད་ཟེར་མཁན་འདིའི་སྟེང་དུ་རྟགས་གསལ་འདི་བཏང་བ་རེད། ཡང་བསྐྱར་རྟགས་གསལ་གཞན་དག་ཅིག་བཏང་དགོས་རེད། རྐྱེན། རྟགས་གསལ་གཞན་ཡང་ཟེར་ད་ཐལ་འགྱུར་གཞན་ཡང་། དེ་ནས་རྐྱེན་དབང་གིས་ཉན་ཐོས་ཀྱི་ལམ་དུ་ཞུགས་ནས་ཉན་ཐོས་དེས་བྱང་ཆུབ་ཐོབ་པར་ངེས་པའི་རིགས་མ་ངེས་པའི་ལམ་མ་ཞུགས་ཀྱི་གང་ཟག་དེ་ཆོས་ཅན། ཁྱོད་ཉན་ཐོས་སུ་ཁྱོད་རང་ལྟར་ན་ཉན་ཐོས་སུ་རིགས་ངེས་པའི་གང་ཟག་ཡིན་པར་ཐལ། ཁྱོད་ཉན་ཐོས་ཀྱི་ལམ་དུ་ཞུགས་ནས་ཉན་ཐོས་དེས་བྱང་ཆུབ་ཐོབ་པར་ངེས་པའི་གང་ཟག་ཡིན་པའི་ཕྱིར་ཁྱབ་པ་འགྲིག་ཟེར་བ། འདི་ཁྱབ་པ་འགྲིག་ས་ག་གི་སྟེང་འགྲིག་གི་རེད་ཟེར་ན། ཁྱབ་པ་འགྲིག་ཟེར་ན་ཁྱབ་པ་མཚུངས་ཟེར་ག་རེ་ཟེར་ན། ཁྱོད་རང་གིས་ཉན་ཐོས་ཀྱི་ལམ་དུ་ཞུགས་ནས་ཉན་ཐོས་ཀྱི་བྱང་ཆུབ་ཐོབ་པར་ངེས་པའི་བྱང་སེམས་ཚོགས་ལམ་པ་ཡོད་ན། ཉན་ཐོས་སུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་ཡོད་དགོས་ཟེར་ནས་ཁྱབ་པ་ཁྱོད་རང་གིས་ཁས་བླངས་སོང་ཟེར། འདི་ཁྱབ་པ་འགྲོ་གི་ཡོད་པ་ཡིན་ན། ཨ་ནི་ཉན་ཐོས་ཀྱི་ལམ་དུ་ཞུགས་ནས་ཉན་ཐོས་དེ་བྱང་ཆུབ་ཐོབ་པར་ངེས་པའི་གང་ཟག་ཡིན་ན་ཉན་ཐོས་སུ་རིགས་ངེས་པའི་གང་ཟག་ཡིན་དགོས་པའི་ཁྱབ་འགྲིག་ཁྱབ་པ་མཚུངས་གཅིག་པ་གཅིག་རྐྱང་རེད། བྱས་ཙང་ཁྱབ་པ་འགྲིག་ཟེར་བ་རེད། ད་འདི་ད་ལྟ་ང་རང་ཚོ་ཐལ་འགྱུར་དེ་ལ་ཉན་ཐོས་ཀྱི་ལམ་དུ་ཞུགས་ནས་དེའི་བྱང་ཆུབ་ཐོབ་པར་ངེས་པའི་གང་ཟག་ཡིན་ན་ཉན་ཐོས་སུ་རིགས་ངེས་པའི་གང་ཟག་ཡིན་པས་ཁྱབ་པ་མི་འདུག་ཟེར་བ་ཡིན་ན། འོ་ན་གོང་སུ་ཉན་ཐོས་ཀྱི་ལམ་དུ་ཞུགས་ནས་ཉན་ཐོས་ཀྱི་བྱང་ཆུབ་ཐོབ་པར་ངེས་པའི་བྱང་སེམས་ཚོགས་ལམ་པ་ཁྱོད་ཡོད་ན། ཉན་ཐོས་སུ་རིགས་ངེས་པའི་ཐེག་ཆེན་ཚོགས་ལམ་པ་ཡོད་པའི་ཁྱབ་པ་ཡོད་མ་རེད་ཟེར་རྒྱུ་རེད། གཅིག་པ་གཅིག་རྐྱང་རེད། ཡང་བསྐྱར་རྟགས་གསལ་གཞན་དག་ཞིག་བཏང་པ་རེད། གནས་སྐབས་ཉན་ཐོས་སུ་འཇུག་པར་ངེས་པའི་བྱང་སེམས་ཚོགས་ལམ་པ་ཆོས་ཅན་ཟེར་བ་རེད། ལྟར་བ་གནས་སྐབས་གཅིག་རིང་ལ་ཉན་ཐོས་སུ་འཇུག་ཉན་ཐོས་སུ་མཐའ་གཅིག་ཏུ་འཇུག་པར་ངེས་པའི་བྱང་སེམས་ཚོགས་ལམ་པ་ཆོས་ཅན། ཆོས་ཅན། ཁྱོད་ཀྱི་སེམས་ཀྱི་ཆོས་ཉིད་རང་བཞིན་གནས་རིགས་དེ། ད་ཉན་ཐོས་ཀྱི་རིགས་ཡིན་པར་ཐལ། ཆོས་ཅན། ཁྱོད་གནས་སྐབས་སུ་ཉན་ཐོས་སུ་རིགས་ངེས་པའི་ལམ་མ་ཞུགས་ཀྱི་གང་ཟག་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར། རྟགས་ཁས། འདོད་ན་ཟེར་དུས། དེ་ནས་ཁྱོད་ཀྱི་སེམས་ཀྱི་ཆོས་ཉིད་དེ་ཉན་ཐོས་སུ་རིགས་ངེས་པར་ཐལ། འདོད་དོ་ཟེར་བ་ཡིན་ན། དེའི་སེམས་ཀྱི་ཆོས་ཉིད་ཟེར་ཉན། གནས་སྐབས་ཉན་ཐོས་སུ་འཇུག་པར་ངེས་པའི་བྱང་སེམས་ཚོགས་ལམ་པ་དེའི་སེམས་ཀྱི་ཆོས་ཉིད་དེ་ཆོས་ཅན། ཉན་ཐོས་ཀྱི་སྒྲུབ་པའི་རྟེན་གཞི་ཡིན་པར་ཐལ་ཟེར་ན། ཉན་ཐོས་ཀྱི་ཉམས་ལེན་གྱི་སྒྲུབ་རྟེན་ཡིན་པར་ཐལ། འདོད་པ་གང་ཞིག་ཟེར་དུས། དེ་ནས། ཁྱོད་ཀྱི་སེམས་ཀྱི་ཆོས་ཉིད་དེ་ཉན་ཐོས་ཀྱི་རིགས་སུ་འདོད་པ་གང་ཞིག་ཨ་ནི་ཆོས་ཅན་དེ་སྤྱིར་སྒྲུབ་པའི་རྟེན་གཞི་ཡང་འདོད་པ་གང་ཞིག་དེ་ནི་དེ་སྒྲུབ་གང་ཞིག་ཁྱོད་ཀྱི་སེམས་ཀྱི་ཆོས་ཉིད་དེ་སྤྱིར་སྒྲུབ་པའི་རྟེན་གཞི་ནི་ཡིན་པའི་ཕྱིར་ཟེར་དགོས་རེད། འདོད་ན་ཟེར་དུས་ཉན་ཐོས་ཀྱི་སྒྲུབ་པའི་རྟེན་གཞི་ཡིན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། དེ་ལྟ་བུའི་བྱང་སེམས་ཀྱི་སྒྲུབ་པ་ཆོས་ཅན་ཟེར་ན། ད་དེ་ལྟ་བུའི་ཟེར་དུས་གནས་སྐབས་ཉན་ཐོས་སུ་འཇུག་པར་ངེས་པ་དེ་ལྟ་བུའི་ཚོགས་ལམ་ལ་གནས་པའི་བྱང་སེམས་ཀྱི་རྒྱུད་ཀྱི་སྒྲུབ་པ་དེ་ཆོས་ཅན། ཨ་ནི་ཉན་ཐོས་ཀྱི་སྒྲུབ་པ་ཡིན་པར་ཐལ་ཟེར། ག་རེ་ཟེར་ན། གནས་སྐབས་ཉན་ཐོས་སུ་འཇུག་པར་ངེས་པའི་བྱང་སེམས་ཀྱི་ཚོགས་ལམ་པ་དེའི་སེམས་ཀྱི་ཆོས་ཉིད་དེ་ཉན་ཐོས་ཀྱི་སྒྲུབ་པའི་རྟེན་གཞི་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། འདོད་ན་ཧ་ཅང་ཐལ་ཟེར་རྒྱུ་རེད། བྱས་ཙང་ཐལ་འགྱུར་འདི་གོ་རྒྱུ་ཆེན་པོ་ཡོད་གསུངས་འདུག་ཡོད་པ་ཡིན་དུས། གནས་སྐབས་ཉན་ཐོས་སུ་རིགས་ངེས་པའི་བྱང་སེམས་ཚོགས་ལམ་པ་ཡོད་པར་འདོད་པའི་བོད་གངས་ཅན་པ་ཐམས་ཅད་ཕྱོགས་གཅིག་ཏུ་འདུས་ལ། ད་ལྟ་བཏང་མ་ཐག་པའི་ཐལ་འགྱུར་དེ་ལ་ལན་གང་འདེབས་བཀའ་གྲོས་མཛོད་ཅིག་ཟེར་གྱི་རེད། རྟགས་ལ་ཡང་ལན་སྤྲད་ཐུབ་ཀྱི་མ་རེད། ཁྱབ་པ་ལ་ཡང་ལན་སྤྲོད་ཐུབ་ཀྱི་མ་རེད་ཟེར་གྱི་རེད། བྱས་ཙང་རྣམ་ཐར་སྒོ་བཞིའི་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བའི་དོན་དག་རེད། རེ་ཞིག་ད་འདིའི་བར་དུ་ཚན་པ་གཅིག་རྫོགས་པ་རེད། ང་ཚོ་ད་ལྟ་འདི། རྫོགས་པའི་བྱང་ཆུབ་རྣོན་པོ་ཡིས། རྟོག་ལ་བཏུལ་བའི་རྟོག་གེར་བཤད། ཞེས་པའི་སྐབས་སུ་ཨ་ནི་གཞུང་དོན་དཀའ་གནད་ཀྱི་ཚན་ཁ་གཅིག་རྫོགས་པ་རེད། ད་དེ་ནས་འགྲེལ་བ་དོན་གསལ་ནང་ལ་རྣམ་པ་དང་ལམ་དང་གཞི་ཐམས་ཅད་ཅེས་པའི་སྐབས་སུ་མཐའ་དཔྱད་པ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ལ་ཟེར་བ་རེད། གཞུང་འདིའི་དོན་རྩ་བའི་དགོངས་པ་ཡིན་པ་འགའ་ཟེར་དུས། རྣམ་པ་དང་ལམ་དང་གཞི་ཐམས་ཅད་ཅེས་པའི་གཞུང་འདིའི་དོན་དེ། བསྟན་བཅོས་རྩ་བ་མངོན་རྟོགས་རྒྱན་གྱི་དགོངས་པ་ཡིན་ཅེས་ཁ་ཤས་ཀྱིས་འདོད་ཀྱི་འདུག་སྟེ་དེ་བཀག་ གཞུང་འདི་ཡིན་ཟེར་ན་རྣམ་པ་དང་ལམ་དང་གཞི་ཐམས་ཅད་ཅེས་པའི་གཞུང་འདི་སློབ་དཔོན་སེང་གེ་བཟང་པོ་རང་གི་རང་གཞུང་ཡིན་ཟེར་ནས་ཁ་ཤས་འདོད་ཀྱི་འདུག་སྟེ་དེ་ཡང་བཀག་ཨ་ནི་རྣམ་པ་དང་ལམ་དང་གཞི་ཐམས་ཅད་ཅེས་པའི་གཞུང་གི་དོན་ཕྱིན་ཅི་ལོག་ཏུ་འགྲེལ་པ་བརྒྱབ་པ་ཁ་ཤས་བརྒྱབ། དེ་དགག་པ་དང་གསུམ་ཡོད་པའི་ནང་ནས་དང་པོ་རྣམ་པ་དང་ལམ་གཞི་ཐམས་ཅད། རྣམ་པ་དང་ལམ་དང་གཞི་ཐམས་ཅད་ཅེས་པའི་གཞུང་འདིའི་དོན་རྩ་བའི་དགོངས་པ་ཡིན་པར་དགག་པ་ལ་མཁས་པ་ཁ་ཅིག་ཟེར་བ་རེད། གཅིག་བྱས་ན་འདི་རྔོག་ལོ་ཡིན་ཟེར། མཁས་པ་ཁ་ཅིག་ཟེར། གཞུང་འདི་ཟེར་ན་རྣམ་པ་དང་ལམ་དང་གཞི་ཐམས་ཅད་ཅེས་པའི་གཞུང་འདི་སྦྱོར་བ་དང་པོ་གསུམ་ཟེར་དུས་རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བ་གསུམ་ཟེར་བ་རེད། རྣམ་རྫོགས་སྦྱོར་བའི་སྐབས་སུ་དེ་ནས་སྦྱོར་མཐོང་སྒོམ་གསུམ་བཤད་པ་རེད། ཐེག་ཆེན་གྱི་སྦྱོར་ལམ། ཐེག་ཆེན་གྱི་མཐོང་ལམ། ཐེག་ཆེན་གྱི་སྒོམ་ལམ། ཨ་ནི་ད་ག་ནང་བཞིན་གྱི་རྩེ་མོའི་སྦྱོར་བའི་སྐབས་སུ་ཡང་ཐེག་ཆེན་གྱི་སྦྱོར་ལམ། ཐེག་ཆེན་གྱི་མཐོང་ལམ། ཐེག་ཆེན་སྒོམ་ལམ་བཤད་པ་རེད། མཐར་གྱིས་པའི་སྦྱོར་བའི་སྐབས་སུ་ཡང་ཐེག་ཆེན་གྱི་སྦྱོར་ལམ། ཐེག་ཆེན་གྱི་མཐོང་ལམ། ཐེག་ཆེན་སྒོམ་ལམ་བཤད་པ་རེད། འདི་བཤད་པ་རེད་དེ། འདི་སྦྱོར་མཐོང་སྒོམ་གསུམ་དེ་སྦྱོར་མཐོང་སྒོམ་གསུམ་མཚན་ཉིད་པ་མ་རེད། བཏགས་པ་བ་རེད་ཟེར་བ་རེད། བྱས་ཙང་། རྣམ་པ་དང་ལམ་དང་གཞི་ཐམས་ཅད་ཅེས་པའི་གཞུང་འདིས་སྦྱོར་བ་དང་པོ་སྟེ། རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། སྐད་ཅིག་མཐར་གྱིས་པའི་སྦྱོར་བ་གསུམ་གྱི་སྐབས་སུ་བསྟན་པའི་ལམ་གསུམ་སྟེ། ཐེག་ཆེན་སྦྱོར་ལམ། ཐེག་ཆེན་མཐོང་ལམ། ཐེག་ཆེན་སྒོམ་ལམ་གསུམ་སྟེ་ལམ་བཏགས་པ་བ་ཡིན་པར་བསྟན་ཟེར་བ་རེད། དེ་ཡང་ཟེར་ན་སྦྱོར་བ་དང་པོ་གསུམ་གྱི་སྐབས་ཀྱི་སྦྱོར་མཐོང་སྒོམ་གསུམ་གྱི་ལམ་གསུམ་པོ་ལམ་བཏགས་པ་བ་ཡིན་ཟེར་བ་དེ་ཡང་ལམ་བཏགས་པ་བ་ཡིན་སྟངས་ག་རེ་ཟེར་ན། དེ་ནི་ད་ལྟ་དེ་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་དེ་ནི་ཐེག་ཆེན་སྦྱོར་ལམ་ལྟ་བུ་དེ་སྦྱོར་ལམ་མཚན་ཉིད་མ་རེད། ས་བརྒྱད་པའི་ཡེ་ཤེས་ཆུང་ངུ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་མཐོང་ལམ་གྱི་སྐབས་སུ་མཐོང་ལམ་དེ་ལ་མཐོང་ལམ་མཚན་ཉིད་པ་མ་རེད། ས་དགུ་པའི་ཡེ་ཤེས་འབྲིང་རེད་ཟེར་བ་རེད། སྒོམ་ལམ་ཟེར་དེ་སྒོམ་ལམ་མཚན་ཉིད་པ་ཚང་མ་ལ་ཟེར་གྱི་ཡོད་མ་རེད། དེ་ནི་ས་10་པའི་ཡེ་ཤེས་ཆེན་པོ་ལ་ཟེར་གྱི་ཡོད་རེད་ཟེར་བ་རེད། བྱས་ཙང་ས་བརྒྱད་པ་དང་དགུ་པ་དང་ད་མཐོང་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ་ཟེར་ནས་བཤད་ཀྱི་ཡོད་རེད་དེ། འདི་སྤྱིར་བཏང་ནས་མཐོང་ལམ་ཟེར་བ། སྤྱིར་བཏང་ནས་སྦྱོར་ལམ་ཟེར་བ། སྤྱིར་བཏང་ནས་སྒོམ་ལམ་ཟེར་བའི་དོན་དག་མ་རེད། ཨ་ནི་སྦྱོར་ལམ་ཟེར་མཁན་དེ་ས་བརྒྱད་པའི་ཡེ་ཤེས་ཆུང་ངུ། མཐོང་ལམ་ཟེར་མཁན་དེ་ས་དགུ་པའི་ཡེ་ཤེས་འབྲིང་། དེ་ནས་སྒོམ་ལམ་ཟེར་དེ་ས་10་པའི་ཡེ་ཤེས་ཆེན་པོ་ལ་གསུང་གི་རེད། བྱས་ཙང་ས་བརྒྱད་པ་དགུ་པ་བཅུ་པའི་ཡེ་ཤེས་ཆུང་ངུ་འབྲིང་ཆེན་པོ་གསུམ་ལ་ཨ་ནི་སྦྱོར་ལམ། མཐོང་ལམ། སྒོམ་ལམ་དེ་དང་དེའི་ལམ་གསུམ་གྱི་མིང་གིས་བཏགས་པ་ཡིན་ཟེར་བ་རེད། ད་འདི་དེ་ནས་ག་སོ་རེད། ལམ་གསུམ་གསུངས་ན་ཡང་ལམ་གསུམ་བཏགས་པ་བ་རེད་ཟེར། སྐབས་དང་པོ་གསུམ་དཔེར་ན་སྐབས་དང་པོ་རྣམ་མཁྱེན་བསྟན་པའི་སྐབས། གཉིས་པ་ལམ་ཤེས་བསྟན་པའི་སྐབས། གསུམ་པ་གཞི་ཤེས་བསྟན་པའི་སྐབས། སྐབས་དང་པོ་གསུམ་གྱི་སྐབས་སུ་ཡང་ཐེག་ཆེན་སྦྱོར་ལམ། ཐེག་ཆེན་སྒོམ་ལམ། ཐེག་ཆེན་སྦྱོར་ལམ། ཐེག་ཆེན་མཐོང་ལམ། ཐེག་ཆེན་སྒོམ་ལམ་གསུངས་པ་རེད། འདི་ལམ་གསུམ་པོ་དེ་ལམ་གསུམ་ཀར་མཚན་ཉིད་པ་རེད་ཟེར། མཐོང་ལམ་བཤད་ན་མཐོང་ལམ་མཚན་ཉིད་པ་རེད། སྒོམ་ལམ་བཤད་ན་སྒོམ་ལམ་མཚན་ཉིད་པ་རེད། ཨ་ནི་སྦྱོར་ལམ་བཤད་ན་སྦྱོར་ལམ་མཚན་ཉིད་པ་ཡིན་ཟེར། ད་དེ་འདྲ་དེ་བསྟན་བཅོས་རྩ་བའི་དགོངས་པ་ཡིན་ནོ་ཟེར་དུས། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བཤད་པའི་སྦྱོར་མཐོང་སྒོམ་གསུམ་དེ་ལམ་བཏགས་པ་བ། སྐབས་དང་པོ་གསུམ་གྱི་སྐབས་ན་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ་ལམ་མཚན་ཉིད་པ་ཡིན་པ་དེ་བསྟན་བཅོས་རྩ་བ་མངོན་རྟོགས་ཀྱི་དགོངས་པ་ཡིན་ཞེས་གསུང་ངོ་ཟེར་བ་རེད། ཡང་ཁ་ཅིག་ལབ་ཀྱི་འདུག་ཟེར། ཡང་ཁ་ཅིག་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། སློབ་དཔོན་གྱི་འགྲེལ་པའི་དགོངས་པ་ཡིན་ཀྱང་རྩ་བའི་དགོངས་པ་མིན་ནོ་ཟེར་དུས། དེ་ནས་འདི་ག་རེ་ཟེར་དགོས་རེད་ཟེར་དུས་དེ་རེད། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་ལམ། མཐོང་ལམ། སྒོམ་ལམ་དེ་ལམ་བཏགས་པ་བ། སྐབས་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་ལམ། མཐོང་ལམ། སྒོམ་ལམ་དེ་ལམ་མཚན་ཉིད་པ་ཟེར་མཁན་དེ། སློབ་དཔོན་སེང་གེ་བཟང་པོའི་འགྲེལ་པའི་དགོངས་པ་ཡིན་ཀྱང་བསྟན་བཅོས་རྩ་བའི་དགོངས་པ་མ་རེད་ཞེས་གསུང་མཁན་དེ་འདྲས་འདུག་ཟེར། ཡང་འགྲེལ་ཆེན་པོས་གསུངས་ན། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ་ལམ་བཏགས་པ་བ། དེ་ནས་སྐབས་དང་པོ་གསུམ་ལ་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ་ལམ་མཚན་ཉིད་པ་ཡིན་ཟེར་རྒྱུ་དེ་སློབ་དཔོན་སེང་གེ་བཟང་པོ་དང་བསྟན་བཅོས་མངོན་རྟོགས་ཀྱི་རྩ་བ་བསྟན་བཅོས་ཀུན་གཉིས་ཆར་གྱི་དགོངས་པ་ཡིན་ཞེས་གསུང་ངོ་ཟེར། ད་དེ་འདྲའི་བཤད་སྟངས་སྣ་ཚོགས་ཚོ་ཟེར། ད་དེ་ཡིན་ན་ཡང་འགྲིག་མི་འདུག་གསུངས་པ་རེད། བྱས་ཙང་ག་རེ་ཟེར་དུས། གཞུང་འདིའི་དོན་བསྟན་བཅོས་རྩ་བའི་དགོངས་པ་ཡིན་པ་དགག་ཟེར་ཡིན་པ་ཡིན་དུས། ཨ་ནི་གཞུང་འདིའི་དོན་དག་དེ་དེ་འདྲས་མ་བསྟན། གཞུང་འདིའི་དོན་དེ་བསྟན་བཅོས་རྩ་བའི་དགོངས་པ་མ་རེད་ཟེར་བ། བྱས་ཙང་བཀག་གི་ཡིན་ཟེར་བ་རེད། འོ་ན་གསན་མཛོད་ཅིག་ད་དེ་འདྲའི་གི་བསྟན་བཅོས་རྩ་བའི་དགོངས་པ་ཡིན་པར་འདོད་ན། དེ་ནི་བསྟན་བཅོས་རྩ་བའི་དགོངས་པ་ཡིན་པར་འདོད་པ། རྩ་འགྲེལ་གཉིས་ཆར་གྱི་དགོངས་པ་ཡིན་པར་འདོད་པ། འགྲེལ་པའི་དགོངས་པ་ཡིན་པར་འདོད་པ་དེ་འདྲ་ཡིན་ན། ཨ་ནི་འོག་གི་ཐལ་འགྱུར་བཏང་གི་ཡིན། དེ་ནས་གསན་མཛོད་ཅིག་ཟེར་བ་རེད། ད་ཐལ་འགྱུར་དང་པོ་རེད། བྱས་ཙང་འདིའི་སྐབས་སུ་བསྟན་པའི་ཐེག་ཆེན་སྦྱོར་ལམ་དེ་སྦྱོར་ལམ་མ་ཡིན་པར་ཁས་བླངས་ན། སྐྱོན་ཆེན་པོ་ཅིག་བཤད་སོང་བ་རེད། འོ་རེད། དེ་ནས་ཡིན་དུས་ཐལ་འགྱུར་དང་པོ། ཐེག་ཆེན་སྦྱོར་ལམ་པ་དབང་རྣོན་གནས་སྐབས་བླ་མེད་རྫོགས་བྱང་དུ་ཕྱིར་མི་ལྡོག་པར་སྒྲུབ་པའི་གཏན་ཚིགས། ཟེར་དུས་ཐེག་ཆེན་སྦྱོར་ལམ་པ་དབང་རྣོན་དེ་ཟེར་བ་རེད། ཐེག་ཆེན་སྦྱོར་ལམ་པ། ཐེག་ཆེན་སྦྱོར་ལམ་པ་དབང་རྣོན་ཟེར། ཐེག་ཆེན་སྦྱོར་ལམ་པ་ཡི་དབང་རྣོན་ཡིན་ངེས། ཁོ། དེ་ནས་གནས་སྐབས་ག་དུས་ཡིན་ན་ཡང་བླ་མེད་རྫོགས་བྱང་ལ་ཡར་འགྲོ་གི་རེད་མ་གཏོགས། བླ་མེད་རྫོགས་བྱང་ལ་མ་འགྲོ་བར་མར་རྒྱབ་བཤིག་བརྒྱབ་ནས་རྒྱབ་བཤིག་བརྒྱབ་ནས་ཐེག་དམན་དུ་འགྲོ་བ་ལྟ་བུ་ནམ་ཡང་མི་སྲིད་པའི་རྟགས་ཡོད་པ་ལ། དེ་ནས་གནས་སྐབས་རྫོགས་བྱང་ལས་ཕྱིར་མི་ལྡོག་པར་སྒྲུབ་པའི་གཏན་ཚིགས་ཟེར་དགོས་རེད། ད་འདི་ལབ་ཀྱི་འདུག་ཐེག་ཆེན། ཁྱོད་རང་ལྟར་ན་ཐེག་ཆེན་སྦྱོར་ལམ་པ་དབང་རྣོན་གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པར་སྒྲུབ་པའི་གཏན་ཚིགས་གཅིག་མངོན་རྟོགས་ཀྱི་གཞུང་འདིར་རྩ་བ་ནས་ད་མང་པོ་དུ་ཕར་བཤད་གཅིག་ཀྱང་སྲིད་པ་རེད། གཏན་ཚིགས་གཅིག་ཀྱང་གཏན་ཚིགས་གཅིག་མངོན་རྟོགས་རྒྱན་གྱི་གཞུང་འདིར་རྩ་བ་ནས་མ་བསྟན་པར་ཐལ་ཟེར་བ་རེད། བསྟན་ན་གཟུགས་ལ་སོགས་ལ་མདོག་སོགས་བརྟག་ཅེས་པའི་སྐབས་སུ། ཨ་ནི། སྦྱོར་ལམ། ཐེག་ཆེན་སྦྱོར་ལམ་དབང་རྣོན་གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པར་སྒྲུབ་པའི་གཏན་ཚིགས་བསྟན་དགོས་རྒྱུ་ཡིན་པ་ལ། དེ་འདྲའི་སྦྱོར་ལམ་དེ་ནི་ཐེག་ཆེན་སྦྱོར་ལམ་མིན་པར་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་རྟགས་གསལ་འདུག་ཟེར་ལབ་ཀྱི་ཡོད་རེད། ད་གཟུགས་ལ་དེ་རེད་པ། ཐེག་ཆེན་སྦྱོར་ལམ་པ་ཡིན་ངེས། དབང་རྣོན་ཡིན་ངེས། ཨ་ནི་ཕྱིར་མི་ལྡོག་པའི་རྟགས་ཐོབ་པའི་གཏན་ཚིགས་གཅིག་མངོན་རྟོགས་རྒྱན་ལ་རྩ་ནས་མ་བཤད་པ་ཆགས་འགྲོ་ས་རེད་ཟེར་བ་རེད། ག་རེ་ཟེར་ན། སྦྱོར་ལམ་གྱི་ཕྱིར་མི་ལྡོག་པའི་གཏན་ཚིགས་བཤད་ས་དེ་གཟུགས་ལ་སོགས་ལ་མདོག་སོགས་བརྟག་ཞེས་པའི་གཞུང་དེ་རེད། འདིའི་སྦྱོར་ལམ་ཟེར་རྒྱུ་དེ་ནི་ཐེག་ཆེན་སྦྱོར་ལམ་མ་ཡིན་ཁྱེད་རང་ཁས་བླངས་སོང་ཟེར་བ་རེད། འོ་དེ་ལབ་ཀྱི་ཡོད་རེད། ཐེག་ཆེན་སྦྱོར་ལམ་དབང་རྣོན་གནས་སྐབས་བླ་མེད་རྫོགས་བྱང་ལས་ཕྱིར་མི་ལྡོག་པར་སྒྲུབ་པའི་གཏན་ཚིགས་གཅིག་མངོན་རྟོགས་ཀྱི་གཞུང་འདིར་རྩ་བ་ནས་མ་བསྟན་པར་ཐལ། བསྟན་ཡོད་ན་གཟུགས་ལ་སོགས་ལ་མདོག་སོགས་བརྟག་ཅེས་པའི་སྐབས་སུ་བསྟན་དགོས་རྒྱུ་ཡིན་པ་ལ། དེའི་སྐབས་སུ་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མ་ཡིན། འདིའི་སྐབས་སུ་སྦྱོར་ལམ་དེ་ཐེག་ཆེན་སྦྱོར་ལམ་མ་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་ངས་ཁས་བླངས་པ་རྟགས་མ་གྲུབ་ཟེར་ན། དེ་ནས་དེ་ལ་གཟུགས་ལ་སོགས་ལ་མདོག་སོགས་བརྟག་ཅེས་པའི་སྐབས་ཀྱི་སྦྱོར་ལམ་དེ། ས་བརྒྱད་པའི་ཡེ་ཤེས་ཆུང་ངུ་ཡིན་ཞེས་པའི་ཁྱེད་རང་གི་དམ་བཅའ་བུད་ཟེར་བ་རེད། རྟགས་གསལ་གཅིག་ཕྱིན་པ་རེད། དེ་བཞིན་དུ་མཐོང་ལམ་དང་མཐོང་ལམ་པ་དང་སྒོམ་ལམ་པ་ཕྱིར་མི་ལྡོག་སྒྲུབ་པའི་གཏན་ཚིགས་ལ་ཡང་རིགས་པ་ཁ་འགྲེའོ་ཟེར། གཅིག་པ་གཅིག་རྐྱང་རེད། ཨ་ནི། འོ་ན། ཐེག་ཆེན་མཐོང་ལམ་པ་གནས་སྐབས་ཕྱིར་མི་ལྡོག་ཏུ་སྒྲུབ་པའི་གཏན་ཚིགས་གཅིག་མངོན་རྟོགས་རྒྱན་ལ་རྩ་བ་ནས་མ་བསྟན་པར་ཐལ། མཐོང་བའི་ལམ་ལ་བཟོད་པ་དང་ཞེས་པའི་སྐབས་ཀྱི་མཐོང་ལམ་དེ་ཐེག་ཆེན་མཐོང་ལམ་མ་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར། རྟགས་མ་གྲུབ་ཟེར་ན། མཐོང་བའི་ལམ་ལ་བཟོད་པ་དང་ཞེས་པའི་མཐོང་ལམ་དེ་ས་དགུ་པའི་ཡེ་ཤེས་འབྲིང་ཡིན་པའི་དམ་བཅའ་བུད་ཟེར་གྱི་རེད། གཅིག་པ་གཅིག་རྐྱང་རྟགས་གསལ་བཏང་ཡ་རེད། ད་ནང་བཞིན། ཐེག་ཆེན་སྒོམ་ལམ་པ་ཕྱིར་མི་ལྡོག་ཏུ་སྒྲུབ་པའི་གཏན་ཚིགས་གཅིག་མངོན་རྟོགས་རྒྱན་གྱི་དེར་རྩ་ནས་མ་བསྟན་པར་ཐལ། ཆུང་དང་འབྲིང་དང་ཆེན་པོ་རྣམས་ཞེས་པའི་ཆུང་ངུས་བསྟན་པའི་ས་གཉིས་པ་སྒོམ་ལམ་དེ། ཐེག་ཆེན་སྒོམ་ལམ་ས་གཉིས་པའི་ས་གཉིས་པ་མིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་སོ། རྟགས་མ་གྲུབ་ན་ཆུང་དང་འབྲིང་དང་ཆེན་པོ་རྣམས་ཞེས་པའི་སྒོམ་ལམ་ཆུང་ངུས་བསྟན་པ་དེ། ཆུང་ངུས་བསྟན་པ་དེ། ཆུང་ངུས་བསྟན་པ་དེ་ས་བཅུ་པའི་ཡེ་ཤེས་ཆེན་པོ་ཡིན་ཞེས་པའི་ཁྱེད་རང་གིས་ཁས་བླངས་པའི་དམ་བཅའ་བུད་ཟེར་བ་རེད། འོ་དེ་འདྲའི་འགྲོ་གི་རེད་ཟེར་བ་རེད། བྱས་ཙང་ད་འདིར་ཁོ་གི་འདིར་བ་གྲོལ་བ་འདི་ཁོ་གི་ཕྱིར་མི་ལྡོག་པའི་རྟགས་བཤད་པའི་སྐབས་སུ། དཔེར་ན་སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་བཤད་པའི་སྐབས་སུ་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་མ་རེད་ཟེར་བ་རེད། མཐོང་ལམ་ཕྱིར་མི་ལྡོག་པའི་རྟགས་བཤད་པའི་སྐབས་སུ་མཐོང་ལམ་དེ་མཐོང་ལམ་མཚན་ཉིད་པ་མ་རེད་ཟེར་བ་རེད། སྒོམ་ལམ་ཕྱིར་མི་ལྡོག་པ་རྟགས་བཤད་པའི་སྒོམ་ལམ་དེ་སྒོམ་ལམ་མཚན་ཉིད་པ་མ་རེད་ཟེར་བ་རེད། དེ་འདྲ་ཡིན་ན་དཔེར་ན་དང་པོ་དེ། སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་བཤད་པའི་སྐབས་ཀྱི་དེ་ནས་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་མ་ཡིན་ན། ཨ་ནི། ཚད་མེད་རབ་ཏུ་སྦྱིན་ལ་སོགས་ཞེས་པའི་སྐབས་སུ། ཐེག་ཆེན་ཐར་པ་ཆ་མཐུན་དེའང་ཐེག་ཆེན་ཐར་པ་ཆ་མཐུན་མཚན་ཉིད་པ་ཆགས་ས་མ་རེད་ཟེར་བ་རེད། ག་ར་སུ་ལབ་དུས། ག་རེ་རེད་ཟེར་དུས། ཚད་མེད་རབ་ཏུ་སྦྱིན་ལ་སོགས་ཞེས་པའི་སྐབས་ནས་བསྟན་པའི་ཐར་པ་ཆ་མཐུན་དེ་རྒྱུ་རེད། དེའི་འབྲས་བུ་དེ་གྲོལ་བ་རྣམས་ཀྱི་དམིགས་པ་འདི་རེད་ཟེར་བའི་སྐབས་ཀྱི་སྦྱོར་ལམ་དེ་འབྲས་བུ་རེད་དེ་བ་རེད། འདི་རྒྱུ་འབྲས་སུ་སྒྲིག་ཤེས་ས་མ་རེད་ཟེར་བཏང་གི་ཡོད་རེད། རྟགས་གསལ་བཏང་ཡས་དེ། སྐྱོན་གཞན་འོ་ན། ཚད་མེད་རབ་ཏུ་སྦྱིན་ལ་སོགས་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་ཐེག་ཆེན་ཐར་པ་ཆ་མཐུན་གྱི་དགེ་རྩ་དེ་ཆོས་ཅན་ཟེར་བ་རེད། གྲོལ་བ་རྣམས་ཀྱིས་དེ་ལྟ་སྦྱོར་ལམ་ཕྱིར་མི་ལྡོག་པའི་གཏན་ཚིགས་བཤད་པའི་སྐབས་སུ་ གྲོལ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་ནས་བསྟན་པའི་དངོས་བསྟན་གྱི་ངེས་འབྱེད་ཆ་མཐུན་དེ། སྦྱོར་ལམ་གྱི་དངོས་རྒྱུ་མ་ཡིན་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། གྲོལ་བ་རྣམས་ཀྱི་དམིགས་པ་འདིར་ཞེས་པ་དེ་ལྟ་བུའི་ངེས་འབྱེད་ཆ་མཐུན་དེ་སྦྱོར་ལམ་དེ། དེ་ནས་སྦྱོར་ལམ་མཚན་ཉིད་པ་མ་ཡིན་པ་དག་སའི་ཡེ་ཤེས་ཡིན་པར་ཁས་བླངས་པའི་ཕྱིར་ཏེ། ས་བརྒྱད་པའི་ཡེ་ཤེས་ཆུང་ངུ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་རྟགས་ཁས་ཟེར་བ་རེད། ད་འདི་རེད་འདུག་ག་རེ་ཟེར་ན། སྦྱོར་ལམ་ཕྱིར་མི་ལྡོག་པའི་རྟགས་བཤད་པའི་སྐབས་སུ། སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་མ་ཡིན་ན། ཨ་ནི་དེའི་རྒྱུ་ཐར་པ་ཆ་མཐུན་དེའང་ཐར་པ་ཆ་མཐུན་མཚན་ཉིད་པ་ཆགས་ཀྱི་མ་རེད་ཟེར་བ་རེད། རྒྱུ་དེ་ཐར་པ་ཆ་མཐུན་མཚན་ཉིད་པ་ཡིན་ན་འབྲས་བུ་དེའང་དེ་ནི་ཐེག་ཆེན་སྦྱོར་ལམ་ངོ་མ་ཡིན་དགོས་རེད། ཁོ་གཉིས་རྒྱུ་འབྲས་འགྲིག་པ་རེད་ཟེར་དགོས་རེད། བྱས་ཙང་དེ་ཡིན་དུས་མཚམས་མེད་རབ་ཏུ་སྦྱིན་ལ་སོགས་ཟེར་ཏེ། སྦྱོར་ལམ་གྱི་རྒྱུ་ཐར་པ་ཆ་མཐུན་བཤད་པ་རེད། བྱས་ཙང་མཚམས་མེད་རབ་ཏུ་སྦྱིན་ལ་སོགས་ཞེས་པའི་སྐབས་ནས་དངོས་བསྟན་གྱི་ཐར་པ་ཆ་མཐུན་དེ། ཆོས་ཅན། གྲོལ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་ནས་དངོས་བསྟན་གྱི་ངེས་འབྱེད་ཆ་མཐུན་དེ་སྦྱོར་ལམ་གྱི་དངོས་རྒྱུ་མ་ཡིན་པར་ཐལ་ཟེར་བ། གྲོལ་བ་རྣམས་ཀྱི་དམིགས་པ་འདིར་ཞེས་པ་དེ་ལྟ་བུའི་ངེས་འབྱེད་ཆ་མཐུན་ནམ་སྦྱོར་ལམ་དེ། སྦྱོར་ལམ་མཚན་ཉིད་པ་མ་ཡིན་པ་དག་སའི་ཡེ་ཤེས་ཡིན་པར་ཁས་བླངས་པའི་ཕྱིར་ཏེ། ས་བརྒྱད་པའི་ཡེ་ཤེས་ཆུང་ངུ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་རྟགས་ཁས་ཟེར་བ་རེད། ད་འདི་ལ་འདོད་ལན་སྤྲད་ནུས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། གྲོལ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་ནས་དངོས་བསྟན་གྱི་ངེས་འབྱེད་ཆ་མཐུན་དེ། ངེས་འབྱེད་ཆ་མཐུན་གྱི་དངོས་རྒྱུ་མ་ཡིན་པར་ཐལ་ཟེར་ལ་འདོད་ལན་སྤྲད་མི་ནུས་ཏེ་ཟེར་བ་རེད། ག་རེ་རེད་ཟེར་དུས། འདི་གཉིས་རྒྱུ་འབྲས་འགྲིག་འདུག་ཟེར་བ་རེད། ག་འདྲ་འགྲིག་འདུག་ཟེར་ན་འགྲེལ་པ་དོན་གསལ་ལ་འགྲིག་སོང་བ་རེད། ཐར་པ་ཆ་མཐུན་རྒྱུ་དངོས་རྒྱུ་ཐར་པ་ཆ་མཐུན་སྐྱེས་ཟིན་པའི་གང་ཟག་དེ་ནི་སྤྲོ་བ་ཅན་དེ་ཐེག་ཆེན་ཚོགས་ལམ་པ་ལ། དེ་ནས་སྦྱོར་ལམ་གྱི་རྒྱུ་དངོས་རྒྱུ་ནུས་པ་དག་མའི་ཐེག་ཆེན་ཐར་པ་ཆ་མཐུན་ཡོད་རེད། ཡོད་པ་ཡིན་དུས་འབྲས་བུ་དངོས་འབྲས་ངེས་པར་འབྱེད་པའི་ཆ་མཐུན་དེ་ཐེག་ཆེན་སྦྱོར་ལམ་འབྱུང་བས་ཞེས་པའི་སྐབས་སུ། གྲོལ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་ཀྱི་དངོས་བསྟན་གྱི་ངེས་འབྱེད་ཆ་མཐུན་དང་། མཚམས་མེད་རབ་ཏུ་སྦྱིན་ལ་སོགས་ཞེས་པའི་དངོས་བསྟན་གྱི་ཐར་པ་ཆ་མཐུན་རྒྱུ་འབྲས་ཡིན་པར་མངོན་སུམ་དུ་འགྲིག་འདུག་ཟེར་བ་འགྲིག་འགྲོ་དུས། ཨ་ནི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་རེད་མ་གཏོགས་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པ་དག་སའི་ཡེ་ཤེས་ལ་འགྲོ་དགོས་དོན་མི་འདུག་ཟེར་བ་རེད། འོ་འདི་བཏང་བ་རེད། སྐྱོན་གཞན་ཡང་ད་དུང་སྐྱོན་མང་པོ་ཡོང་གི་རེད་ཟེར་བ་རེད། ད་དེ་སྦྱོར་ལམ་གྱི་སྟེང་དུ་བཏང་བ་རེད་བ། དེ་རེད། ད་ད་ནང་བཞིན་སྐྱོན་གཞན་ག་རེ་ཟེར་ན། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ། མཐོང་ལམ་སྒོམ་ལམ་སྦྱོར་ལམ་མཚན་ཉིད་པ་མ་རེད་ཟེར་གོ་ར། དེ་ལ་སྐྱོན་གཞན་དག་ཡོད་རེད། སྐྱོན་གཞན་ཡང་། འོ་ན་སྐབས་ལྔ་པར་བསྟན་པའི་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ། སྤང་བྱ་མཐོང་སྤང་མ་ཡིན་པར་ཐལ། སྐབས་ལྔ་པ་དེར་བསྟན་པའི་མཐོང་ལམ་རྩེ་སྦྱོར་དེ་མཐོང་ལམ་མ་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཏེ། ས་དགུ་པའི་ཡེ་ཤེས་འབྲིང་ཡིན་པར་ཁྱེད་རང་ཁས་བླངས་པའི་ཕྱིར་རྟགས་ཁས་ཟེར་བ་རེད། མཐོང་ལམ་རྩེ་སྦྱོར་ཟེར་དེ་ང་ཚོ་བ་ལ་ཡོང་གི་རེད། གོ་བདེ་པོ་རེད། སྦྱིན་སོགས་ཕར་ཕྱིན་རེ་རེའི་ནང་དུ་ཕར་ཕྱིན་ལྔ་ལྔ་ཚང་བར་ཉམས་སུ་ལེན་པའི་ཉམས་ལེན་རང་རྒྱུད་ལ་དངོས་སུ་བྱུང་ནས། སྤང་བྱ་མཐོང་སྤང་དངོས་སུ་སྤོང་གི་གཉེན་པོ་བར་ཆད་མེད་ལམ་དེ་ལ་མཐོང་ལམ་རྩེ་སྦྱོར་ཟེར་དགོས་རེད། དཔེར་ན་མཐོང་ལམ་རྩེ་སྦྱོར་ཟེར་དུས། སྦྱིན་སོགས་ཕར་ཕྱིན་རེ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 འི་ནང་དུ་ཕར་ཕྱིན་གཞན་དག་ལྔ་ལྔ་ཚང་བའི་ཉམས་ལེན་ཅིག་རང་གི་སེམས་ལ་དངོས་སུ་སྐྱེས་ནས། ཨ་ནི་དེའི་གྲུབ་འབྲས་ལ་སྤང་བྱ་མཐོང་སྤང་དངོས་སུ་སྤོང་ཐུབ་མཁན་གྱི་བར་ཆད་མེད་ལམ་དེ་ལ་ཨ་ནི་མཐོང་ལམ་རྩེ་སྦྱོར་ཟེར་དགོས། དེ་མཐོང་ལམ་རྩེ་སྦྱོར་དེ་མཐོང་ལམ་རེད་དེ་བ་རེད། ཡིན་ནའི་ཁོ་རང་གི་འདི་སྐབས་སྦྱོར་བ་དང་པོ་འདི་མཐོང་ལམ་རྩེ་སྦྱོར་དེ་སྦྱོར་བ་དང་པོ་གསུམ་གྱི་ནང་ནས་སྦྱོར་བ་གཉིས་པའི་སྐབས་སུ་བཤད་པ་རེད། དེ་འདི་ད་མཐོང་ལམ་མཚན་ཉིད་པ་མ་ཡིན་ཟེར་དགོས་ར། འདི་མཐོང་ལམ་མཚན་ཉིད་པ་ཡིན་ན་སྤང་བྱ་མཐོང་སྤང་དེ། སྤང་བྱ་དེ་རེད་བ། མཐོང་སྤང་གཟུང་འཛིན་རྣམ་པར་རྟོག་པ་བཞི་པོ་དེ་མཐོང་སྤང་མིན་དགོས་ཀྱི་རེད། མཐོང་སྤང་མིན་ན་སྒོམ་སྤང་ཡིན་དགོས། དེ་མ་གཏོགས་འགྲོ་ས་མེད་པ་རེད། རྟགས་ཁས། ད་འདོད་ན་ཟེར་དུས། སྐབས་ལྔ་པར་བསྟན་པའི་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་མཐོང་སྤང་མ་ཡིན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། འོ་ན། མཐོང་སྤང་གཉེན་པོའི་ཚོགས་སྒྲུབ་ཀྱི་སྤང་བྱར་གྱུར་པའི་ཟེར། མཐོང་སྤང་གཉེན་པོའི་ཚོགས་སྒྲུབ་ཟེར་འདི་ཟེར་དགོས་རེད། ད་འོག་གང་ལ་ཕྱིན་སོང་། མཐར་ཐུག་གི་འབྲས་བུ་བྱང་ཆེན་དེ་ནས་སྒྲུབ་པ་ལ་ནུས་པ་མཐུ་ཆེན་ཡོད་མཁན་གྱི་བྱང་སེམས་འཕགས་པའི་རྒྱུད་ཀྱི་སྤང་བྱ་མཐོང་སྤང་དངོས་སུ་སྤོང་ཐུབ་མཁན་གྱི་གཉེན་པོ་དེ་ལ་མཐོང་སྤང་གཉེན་པོའི་ཚོགས་སྒྲུབ་ཟེར་དགོས་རེད། བྱས་ཙང་མཐོང་སྤང་གཉེན་པོའི་ཚོགས་སྒྲུབ་ཀྱི་སྤང་བྱར་གྱུར། སྤང་བྱར་གྱུར་པ་ས་སྤང་བྱ་ཡིན་པ་རེད། མཐོང་སྤང་གཉེན་པོའི་ཚོགས་སྒྲུབ་ཀྱི་སྤང་བྱར་གྱུར་པ་སྤང་བྱ་ཡིན་པའི་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཡང་སྤང་བྱ་མཐོང་སྤང་མ་ཡིན་པར་ཐལ། སྐབས་ལྔ་པར་བསྟན་པའི་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་མཐོང་སྤང་མ་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་མཐོང་སྤང་གཉེན་པོའི་ཚོགས་སྒྲུབ་ཀྱི་སྤང་བྱར་གྱུར་པའི་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་མཐོང་སྤང་མ་ཡིན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི། མཐོང་སྤང་གཉེན་པོའི་ཚོགས་སྒྲུབ། མཐོང་སྤང་གཉེན་པོའི་ཚོགས་སྒྲུབ་དེ་ཆོས་ཅན། ཁྱོད་མཐོང་ལམ་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་མཐོང་སྤང་གཉེན་པོའི་ཚོགས་སྒྲུབ་ཀྱི་སྤང་བྱར་གྱུར་པའི་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་སྤང་བྱ་ཐུན་མོང་མ་ཡིན་པ་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་མཐོང་སྤང་གཉེན་པོའི་ཚོགས་སྒྲུབ་དེ་མཐོང་སྤང་མཐོང་ལམ་མ་ཡིན་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། དེ་ནི་ད་སྐབས་དང་པོ་གསུམ་ལ་བརྟེན་པའི་མཐོང་ལམ། སྐབས་དང་པོ་གསུམ་ལ་བརྟེན་པའི་མཐོང་ལམ་དེ་མཐོང་ལམ་མཚན་ཉིད་པ་ཡིན་ཟེར་བའི་དམ་བཅའ་ཁོ་རང་གིས་བཞག་པ་རེད། ག་རེ་ཟེར་ན་ཁོས་ཟེར་དུས་སྦྱོར་བ་གསུམ་གྱི་སྐབས་སུ་སྦྱོར་མཐོང་སྒོམ་གསུམ་དེ་ལམ་བཏགས་པ་བ། སྐབས་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ་ལམ་མཚན་ཉིད་པ་ཡིན་ཟེར་བའི་དམ་བཅའ་བཞག་པ་འགལ་བ་རེད་ཟེར་བ་རེད། བྱས་ཙང་སྐབས་དང་པོ་གསུམ་ལ་བརྟེན་པའི་མཐོང་ལམ་དེ་མཐོང་ལམ་མཚན་ཉིད་པ་ཡིན་པ་འགལ་ལོ་སྟེ། མཐོང་ལམ་མཚན་ཉིད་པ་མ་ཡིན་པར་ཐལ་ཟེར། མཐོང་སྤང་གཉེན་པོའི་ཚོགས་སྒྲུབ་དེ་མཐོང་ལམ་མིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་སྐྱོན་བརྗོད་བྱས་པ་རེད། ད་དེ་ནས་ཁོ་ལ་སྐད་ཆ་དྲིས་དགོས་རེད། ཁོ་གིས་རྣམ་རྫོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བ་གསུམ་གྱི་སྐབས་སུ་ཐེག་ཆེན་སྦྱོར་ལམ། ཐེག་ཆེན་མཐོང་ལམ། ཐེག་ཆེན་སྒོམ་ལམ་བཤད་པ་རེད། འདི་སྦྱོར་ལམ་མཚན་ཉིད་པ་མ་རེད། མཐོང་ལམ་མཚན་ཉིད་པ་མ་རེད། སྒོམ་ལམ་མཚན་ཉིད་པ་མ་རེད་ཟེར་བ་རེད། འོ་ར་དེ་རེད། ད་འདི་ལ་དེ་རྒྱུ་མཚན་དྲིས་པ། གལ་སྲིད་འདི་ཡིན་ལབ་ན་ག་རེ་ཡོད་རེད། དངོས་ལ་གནོད་བྱེད་ག་རེ་ཡོད་རེད་ཟེར་བ་རེད། ཁོ་ལ་དངོས་ལ་གནོད་བྱེད་ཡོད། ང་རང་ཚོ་འདི་ལ་དངོས་ལ་གནོད་བྱེད་ཡོད་མ་རེད། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ་ཡང་ལམ་མཚན་ཉིད་པ་རེད། སྐབས་དང་པོ་གསུམ་ལ་བསྟན་པའི་སྦྱོར་མཐོང་སྒོམ་ལམ་མཚན་ཉིད་པ་རེད་དེ། ཁོ་གིས་དེ་ནས་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ་ལམ་བཏགས་པ་བ་ཡིན་ཟེར། བཏགས་པ་བ་ཡིན་ན་དེ་ནས་བཏགས་པའི་རྒྱུ་མཚན་ལྡོག་པའི་རྒྱུ་མཚན་བཏགས་པའི་དགོས་པ་དངོས་ལ་གནོད་བྱེད་ཡོད་པ་ཡིན་དུས། ད་དངོས་ལ་གནོད་བྱེད་ག་རེ་ཡོད་རེད་སྐད་ཆ་དྲིས་པ་རེད། བྱས་ཙང་སྦྱོར་བ་དང་པོ་ན་ཁྱེད་རང་ལ་སྐད་ཆ་དྲི་གི་ཡིན་ཟེར་བ་རེད། ད་ཁྱེད་རང་གིས་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་གྱི་ལམ་གསུམ་པོ་དེ་ལམ་མཚན་ཉིད་པ་མ་རེད། ལམ་བཏགས་པ་བ་ཡིན་ཟེར་བ་རེད། ལམ་བཏགས་པ་བ་ཡིན་ན་བཏགས་པའི་དགོས་པ་ག་རེ། ལྡོག་པའི་རྒྱུ་མཚན་ག་རེ། དངོས་ལ་གནོད་བྱེད་ག་རེ་རེད་དྲིས་པ་རེད། དེའི་ནང་ནས་ད་ལྟ་ང་ཚོ་དྲིས་ཡས་དེ་དངོས་ལ་གནོད་བྱེད་ཅི་ཡོད། ངོ་མ་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ་ལམ་མཚན་ཉིད་པ་ཡིན་ཟེར་ཁས་བླངས་ན་དངོས་ལ་གནོད་བྱེད་ག་རེ་ཡོད་རེད། དངོས་ལ་གནོད་བྱེད་ཅི་ཡོད་བྱས་པ་ལ་ཟེར་སྐད་ཆ་དྲིས་པ་རེད། ད་ཁོས་དངོས་ལ་གནོད་བྱེད་རིམ་པ་བཞིན་དུ་ཡིག་ཕྲེང་བཞི་ཙམ་བཤད་པ་རེད། དངོས་ལ་གནོད་བྱེད་དང་པོ་དེ་རེད། ཟློས་སྐྱོན་ཡོང་གི་འདུག་ཟེར་བ་རེད། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་ཡང་ཐེག་ཆེན་གྱི་སྦྱོར་མཐོང་སྒོམ་གསུམ་བཤད། སྐབས་དང་པོ་གསུམ་གྱི་སྐབས་སུ་ཡང་ཐེག་ཆེན་གྱི་སྦྱོར་མཐོང་སྒོམ་གསུམ་བཤད་ན་དེ་ནི་ཟློས་སྐྱོན་ཡོང་གི་རེད་ཟེར་བ་ཁོས་གི། སྦྱོར་བ་དང་པོ་གསུམ་གྱིས་ཟེར་ས་ཡོད་རེད། སྦྱོར་བ་དང་པོ་གསུམ་གྱིས་སྦྱོར་མཐོང་སྒོམ་གསུམ་གྱི་ལམ་གསུམ་བསྟན་པ་ལ་དེ་ནི་ཟློས་སྐྱོན་ཡོད་པར་ཐལ། ག་རེ་རེད་ཟེར་ན། དེ་ནི་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་པོ་དེ་ལམ་མཚན་ཉིད་པ་ཡིན་པར་ཁས་བླངས་པའི་ཕྱིར་ཟེར་གོ། མདོར་ན། དངོས་ལ་གནོད་བྱེད་གཅིག་འདི་རེད། ཟློས་སྐྱོན་གྱི་སྐྱོན་ཡོད་རེད་ཟེར་གོ་རེད། གཅིག་རེད། ད་དེ་ནས་དངོས་ལ་གནོད་བྱེད་གཞན་དག་འདི་རེད། ཨ་ནི། ཐེག་ཆེན་གྱི་སྦྱོར་ལམ་གྱི་སྐབས་སུ། གལ་སྲིད་ཐེག་ཆེན་གྱི་སྦྱོར་ལམ་དེ་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་ཐེག་ཆེན་གྱི་སྦྱོར་ལམ་དེ་ཐེག་ཆེན་གྱི་སྦྱོར་ལམ་མཚན་ཉིད་པ་ཡིན་ན། འོ་ན་དེ་འདྲའི་ཐེག་ཆེན་སྦྱོར་ལམ་གྱི་སྐབས་སུ་རང་ཉིད་རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་བྱ་བའི་ཕྱིར། ཨ་ནི་ཐེག་དམན་གྱི་ལམ་ལ་ཞུགས་པ་ཡོད་པར་ཐལ་བའི་དངོས་ལ་གནོད་བྱེད་ཀྱི་སྐྱོན་གཅིག། ད་ག་ནང་བཞིན། དེ་ནས་དེ་དངོས་ལ་གནོད་ཡོད་པར་ཐལ་ཟེར་བ་རེད། དེ་འདི་རེད། ག་སོ་རེད། ཐལ་འགྱུར་རྟགས་གཅིག་པ་རེད། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ། ད་ཐེག་ཆེན་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པར་ཁས་བླངས་པ་རེད་བ། བྱས་ཙང་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་ཡང་རང་ཉིད་དེ་ནས་དཔེར་ན་བྱང་སེམས་རང་ཉིད་རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་བྱ་བའི་ཕྱིར་ཐེག་དམན་གྱི་ལམ་ལ་ཞུགས་པ་ཡོད་པར་ཐལ་ཟེར་བ་རེད། འགྲོ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་ནས་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། འདི་འདྲའི་གི་ཐལ་འགྱུར་ཐོག་ནས་དངོས་ལ་གནོད་བྱེད་ཅིག་ཡོང་གི་རེད་ཟེར་བ་རེད། ཡང་། དེ་ནས་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ། བྱང་སེམས་རང་ཉིད། བྱང་སེམས་ཀྱི་དེ་ནས་ལམ་སྐྱོན་མེད་ས་དང་པོ་ལྟ་བུ་ལ་ཞུགས་པ་ཡོད་པར་ཐལ་ཟེར་བ་རེད། འགྲོ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་ནས་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར། འདིའི་ཐལ་འགྱུར་དེ་ནས་དངོས་ལ་གནོད་བྱེད་གཅིག་ཡོང་གི་འདུག་ཟེར་བ་རེད། ཡང་། ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་བྱང་སེམས་རང་ཉིད་རྣམ་མཁྱེན་གྱི་ཡེ་ཤེས་སྐྱེད་པ་ལ་གནས་ཤིང་ཉམས་སུ་ལེན་པ། འདི་རེད་བ། སྦྱོར་ལམ། ཐེག་ཆེན་གྱི་སྦྱོར་ལམ་གནས་སྐབས་སུ་བྱང་སེམས་རང་ཉིད་རྣམ་མཁྱེན་གྱི་ཡེ་ཤེས་སྐྱེད་པ་ལ་གནས་པ་ཡོད་པར་ཐལ། འགྲོ་བ་རྣམས་ཀྱི་དམིགས་པ་འདིར་ཞེས་པའི་སྐབས་ནས་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། དེ་འདྲའི་གི་ཐོག་ནས་དངོས་ལ་གནོད་བྱེད་གསུམ་བཤད་སོང་བ་རེད། ཡང་ཁོ་གི་དངོས་ལ་གནོད་གཞན་དག་དེ་རེད། ཡང་ཐེག་ཆེན་གྱི་སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ་ལམ་མཚན་ཉིད་པ་ཡིན་ན། ཐེག་ཆེན་གྱི་སྦྱོར་ལམ་དེ་ཡང་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁས་ལེན་དགོས་རེད། ཁས་ལེན་ན་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་ན་སྒྲིབ་པའི་བག་ལ་ཉལ་བ་ཟེར་ན། སྒྲིབ་པའི་བག་ལ་ཉལ་བ་ཟེར་ན། སྒྲིབ་པའི་བག་ཆགས་ཐམས་ཅད་བཅོམ་པ་ཅིག་ཡོད་པར་ཐལ་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདི་རེད། འདི་ཁོ་གི་ཚིག་གི་དངོས་བསྟན་ཙམ། འདི་ཚོ་ཚང་མ་ཚིག་གི་དངོས་བསྟན་ཙམ་རེད། འདི་འདྲ་བོ་འདྲ་བོ་ཅིག་ཡོད་རེད། ད་ལྟ་འདི་ཐེག་ཆེན་ཕྱིར་མི་ལྡོག་པའི་རྟགས་བཤད་པའི་སྐབས་སུ་འདི་ཚོ་ཚིག་དེ་ཚོ་འདྲ་བོ་འདྲ་བོ་ཡོད་རེད། དེ་བསྒྲིགས་ནས་བཤད་སོང་བ་རེད། དཔེར་ན་འདི་ཡོད་རེད་བ། སྦྱོར་ལམ་ཕྱིར་མི་ལྡོག་རྟགས་བཤད་པའི་སྐབས་སུ། སྒྲིབ་པའི་བག་ཆགས་ཚང་མ་བཅོམ་འགྲོ་གི་རེད་ཟེར་བའི་རྟགས་ཅིག་བཤད་སོང་། ད་འདི་ལ་ཟེར་བར་ཁོས་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་འདི་ཁོས་བསམ་ན་འདི་འདྲའི་དེ་སྦྱོར་ལམ་ལ་ཡོད་མ་རེད་བསམ་སོང་རེད། ས་དག་ས་ལ་ཡོད་མ་འདི་ལ་མི་འདུག་བསམ་པ་རེད། ཨེ་ནི་ཐེག་ཆེན་སྦྱོར་ལམ་གྱི་གནས་པ་ན་སྒྲིབ་པའི་བག་ལ་ཉལ་ཏེ་སྒྲིབ་པའི་བག་ཆགས་ཐམས་ཅད་འཇོམས་པ་ཡོད་པར་ཐལ་ཟེར་བ་རེད། དེ་ནས་དེ། ཡོད་པར་ཐལ། དེ་ནས་བག་ལ་ཉལ་ཀུན་འཇོམས་པ་དང་ཞེས་པའི་སྐབས་ལ་བསྟན་པའི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ཐལ་འགྱུར་གཅིག་བཏང་བ་རེད། མདོར་ན་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་ན་སྒྲིབ་པའི་བག་ལ་ཉལ་ཏེ་སྒྲིབ་པའི་བག་ཆགས་ཐམས་ཅད་བཅོམ་པ་ཅིག་ཡོད་པར་ཐལ། བག་ལ་ཉལ་ཀུན་འཇོམས་པ་དང་ཞེས་པའི་སྐབས་ཀྱི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཡང་འདིར་བ། དེ་ནས་ཐེག་ཆེན་སྦྱོར་ལམ་གྱི་གནས་སྐབས་སུ་རྣམ་མཁྱེན་མཁྱེན་པ་གསུམ་གྱི་ཆོས། མཁྱེན་པ་གསུམ་གྱི་ཡོན་ཏན་ཡོངས་སུ་རྫོགས་པ་ཅིག་སྟེ། མཁྱེན་གསུམ་གྱི་ཆོས་ཡོངས་སུ་རྫོགས་པ་ཟེར་ན་ད་མཁྱེན་པ་གསུམ་གྱི་ཡོན་ཏན་ཡོངས་སུ་རྫོགས་པ་ཟེར་བ་རེད། དེ་ནི་ཁ་ཐུག་བསམ་ན་སངས་རྒྱས་ཀྱི་ཡོན་ཏན་འདྲ་བོ་རེད་བ། དེ་ནི་ཚིག་དེ་འདྲའི་ཙམ་ལ་བསམ་བློ་བཏང་ཡ་མེད། ཁོས་བསམ་བློ་བཏང་གི་ཡོད་རེད། དེ་ནི་ཐེག་ཆེན་གྱི་སྦྱོར་ལམ་གྱི་གནས་སྐབས་སུ་མཁྱེན་པ་གསུམ་གྱི་ཆོས་དེ་ཡོན་ཏན་མ་ལུས་པ་ཡོངས་སུ་རྫོགས་པ་ཅིག་ཡོད་པར་ཐལ་ཟེར་བ་རེད། ཀུན་མཁྱེན་ཉིད་གསུམ་ཆོས་རྣམས་ཀྱི། ཡོངས་སུ་རྫོགས་བྱེད་བདག་ཅེས་པའི་སྐབས་ཀྱི་སྦྱོར་ལམ་དེ་སྦྱོར་ལམ་མཚན་ཉིད་པ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། རྟགས་རྣམས་རིམ་པ་བཞིན་དུ་ཁྱེད་རང་གིས་ཁས་བླངས་སོང་བ་ཡིན་དུས། ཨ་ནི་སྦྱོར་མཐོང་སྒོམ་གསུམ། སྦྱོར་བ་དང་པོ་གསུམ་གྱི་སྐབས་སུ་བསྟན་པའི་སྦྱོར་མཐོང་སྒོམ་གསུམ་དེ། ཨ་ནི་སྦྱོར་ལམ་མཚན་ཉིད་པར་ཁས་བླངས་ན་དངོས་ལ་གནོད་བྱེད་རིམ་པ་འདི་ལྟ་བུ་ཡོད་པ་ཡིན་ཞེས་ཟེར་རོ། ལགས་སོ།